གནས་དུས་ཚོད་རྩིས། དྲིན་ལན་ལོག་འཇལ། དེ་འདྲས་ཀྱི་ཐོག་ནས་མུ་མཐུད་ནས་ཀྱག་ཀྱག་བྱས་ནས་གཤིས་ཀ་སློང་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་བ། ཨེ་ནི་ལྷག་པར་བོད་ནང་ལ། སྤྱི་ཡོངས་ཀྱི་གནས་ཚུལ་ཤེས་མཁན་ཚོ་ལྷ་ས་རྒྱལ་རྒྱུད་ཡིན་ནའི་འདྲ། ཁམས་རྒྱལ་རྒྱུད་དུ་བ་ས་ཆ་མང་པོ་ལ་གནས་ཚུལ་ཆ་ཚང་ཤེས་བྱས་ཕན་ཚུན་རང་ཚུགས་བརྟན་པོ་ཟིན་བསྡད་མཁན་ཡག་པོ་ཞེ་དྲག་ཡོད་པའི་བཟོ་ཞིག་འདུག་ད་ས་ཆ་ཁ་ཤས་ལ། དཔེར་ན་འདི་མདོ་སྨད་འདི་ག་ས་ལྷ་མོ་གསེར་ཁྲི་དགོན་ཟེར་བའི་ཟེར་ཅིག་གི་ལྷ་མོ་གསེར་ཁྲི་རེད། ལྷ་མོ་གསེར་ཁྲི་ཟེར་ཅིག་བྱས་ནས་དོལ་རྒྱལ་ཤུགས་ཆེན་པོ་བསྟེན་གྱི་ཡོད་ས་རེད། ཨ་ནི་ཆབ་མདོ་དགོན་པའི་དོལ་རྒྱལ་ཤུགས་ཆེན་པོ་བསྟེན་གྱི་འདུག་ག་ཨ་ནི་ད་ག་ནང་བཞིན་གྱི་འདི་བྲག་གཡབ་ཁུལ་གྱི་འདི་དགོན་པ་འདི་འདྲས་དང་སྨར་ཁམས་དགོན་པ་འདི་འདྲས། ཨ་ནི་འདན་མ་ཁུལ་གྱི་སྔ་མོ་འདི་འདན་མ་དགོན་གསར་ཡོད་དུས་ཙ་ནས་ཁོ་རང་ཤུགས་ཆེན་ཞེ་པོ་བསྟེན་གྱི་འདུག་ག་ཨོ་དེ་ཚོའི་ས་ཁུལ་ལ་ཡང་ད་དུང་ཡང་རིགས་ཁ་ཤས་ནི་གནས་ཚུལ་མ་ཤེས་པ་བྱས་བྱས་འཁྱོག་བཤད་བརྒྱབ། རྒྱལ་བ་རིན་པོ་ཆེ་གིས་ཤུགས་ལྡན་བཀག་འགོག་བྱེད་ཡ་དེ་དྲང་དོན་རེད། ངེས་དོན་མ་རེད་ཟེར་ཡ་རོ། རྒྱལ་བ་རིན་པོ་ཆེ་གིས་ཤུགས་ལྡན་མུ་མཐུད་ནས་བསྟེན་གྱི་ཡོད་རེད་ཟེར་ཡ་རོ། ཡང་རིགས་ཁ་ཤས་ཀྱིས་ཨ་ནི་ད་རྒྱལ་བ་རིན་པོ་ཆེ་ད་རྙིང་མ་ལ་ངོ་བསུས་བྱས་བྱས་པ་རེད་ཟེར་ཡ་རོ། ངོ་ཐོག་རྒྱལ་བ་རིན་པོ་ཆེ་བསམ་བློ་མ་རེད་ཟེར་ཡ་རོ། ཡང་ཁ་ཤས་ཀྱིས་ནི་ད་རྒྱལ་བ་རིན་པོ་ཆེ་རྙིང་མ་ཆགས་ཚར་རེད། ད་དགེ་ལུགས་པ་མ་རེད་ཟེར་བཤད་མཁན་དེ་འདྲ་ཡོད་ས་རེད། ང་མོ་གདན་ས་གསུམ་ཡོད་ད་ཤུགས་ལྡན་བཞག་པ་ཡིན་དུས་ཙང་ནས་ད་དགེ་ལུགས་པ་མ་རེད་ཟེར་ནས་དེ་འདྲས་བཤད་མཁན་བྱུང་འདུག་བ། དེ་ལྟར་བསམ་བློ་གཏོང་དང་ངོ་ཚ་ཡ་རོ། རི་བོ་དགེ་ལྡན་པ་ཟེར་ཡ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྲེག་བཅད་བརྡར་གསུམ་མཛད་པའི་ལེགས་བཤད་རྨད་དུ་བྱུང་བ་པོ་ཏི་18་ཡོད་རེད། དེའི་དེ་ལ་ཐོས་བསམ་སློབ་གཉེར་བྱས་སྒོམ་སྒྲུབ་བྱེད་མཁན་ད་དེ་དགེ་ལུགས་པ་རེད། ད་དགེ་ལུགས་པའི་བསྟན་པ་ཟེར་ཡ་དེ་འདྲེ་གཅིག་གསོལ་ཁ་བཏང་གི་ཡོད་མེད་ལ་བརྩི་དགོས་བྱུང་ད་ངོ་ཚ་འདུག་ག་འདྲས་ལབ་དགོས་རེད། དཔལ་ནཱ་ལེནྡྲའི་ཁྱད་ཆོས་བཤད་དུས་ཙང་ནས་མགོན་པོ་བེ་རི་ན་གཅིག་ཡོད་རེད། ནཱ་ལེནྡྲ་ལ་མགོན་པོ་བྱ་རོག་གདོང་ཡིན་ན་གཅིག་ཡོད་རེད། དེ་ཞེ་པོ་ཅིག་རེད། མགོན་པོ་བྱ་རོག་གདོང་ཡར་བཀྱགས་བྱས་ཨེ་ནི་ནཱ་ལེནྡྲ་རྩ་ཆེན་པོ་ཟེར་མཁན་སུ་གཅིག་མེད་པ། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེའི་དེ་གའི་ཕུལ་དུ་བྱུང་བའི་ལེགས་བཤད། དངོས་གནས་དྲང་གནས་ཀྱི་དཔྱད་གསུམ་རྣམ་པར་དག་པ་དེ་འདྲའི་གི་ད་དཔེ་ཆ་དེའི་དེ་ལ་བསམ་བློ་བཏང་ནས་དཔལ་ནཱ་ལེནྡྲ་ཟེར་ལབ་དུས་མཁས་པ་ཁ་ཁྱག་ཁྱག་བྱེད་ཡ་ཅིག་འདུག་ཆགས་པ་རེད་མ་གཏོགས་ནཱ་ལེནྡྲ་ལ་སྲུང་མ་ཡོད་རེད། མགོན་པོ་བྱ་རོག་གདོང་ཡོད་རེད། འཕྲིན་ལས་མྱུར་པོ་ཡོད་རེད་ཟེར་ནས་སུས་བཤད་ཤེས་ཀྱི་རེད། ཤེས་སོང་། དགེ་ལུགས་པའི་ཁྱད་ཆོས་འདྲེ་གཅིག་དེའི་རྩོད་པ་ཅན། གླེང་གཞི་ཅན། རྒྱལ་དབང་གོང་མ་གོང་ས་ལྔ་པ་ཆེན་པོ་ནས་བཟུང་བ་ཅིག་གིས་དམ་དྲག་གནང་བཞག་པ་ཅིག་གིས་ད་དགེ་ལུགས་པའི་ཁྱད་ཆོས་རེད་སྟོན་དགོས་བྱུང་ད་ངོ་ཚ་འདུག་ཤེས་སོང་། དེ་འདྲ་ཡིན་དུས་དེ་ངས་དེ་རིང་དེ་ཁྱེད་རང་ཚང་མ་ལོག་ལ་མ་གོ་མ་ཐོས་མེད་པ་ཞིག་བཤད་ཡོད་ད། ཤེས་སོང་། གང་ལྟར་མདོ་དོན་སྙིང་པོ་ཡང་ན་ང་འདམ་རྒྱུ་རེད། རྒྱལ་དབང་སྐུ་ཕྲེང་14་པ། ད་ག་རང་ང་འདམ་རྒྱུ་རེད། ཡང་ན་འཇིག་རྟེན་པའི་དྲེགས་པ། དྲེགས་པ་དེ་འདམ་རྒྱུ་རེད། ཤེས་སོང་ཨ། དེ་རིང་ཁ་སང་རྒྱ་རིགས་ནང་ལ་དགའ་རོ་དགའ་རོ་འདི་གཅིག་ལས་འགུལ་ཅིག་ཡོང་གི་ཡོད་པའི་བཟོ་འདྲ་འདུག་སྤེལ་ཡོང་གི་ཡོད་པའི་བཟོ་འདྲ་འདུག་ཐའེ་ཝན་ནང་དུ་བ་ལས་འདུག་རྒྱ་ནག་རང་ལས་སྐམ་ས་ཆེན་མོ་ནང་ལས་ཡོད་པའི་བཟོ་འདྲ་འདུག་སིང་ག་པོར་དུ་བ་ལས་ཅིག་ཤུགས་ཆེན་པོ་ཡོད་པའི་བཟོ་འདྲ་འདུག་ཨ་ནི་ཨ་མི་རི་ཀའི་ནང་དུ་བ་ལས་འདུག་ཨིང་ལན་དུ་ཡུ་རོབ་ཀྱི་ལུང་པ་ཁ་ཤས་ལ་དེ་འདྲ་ཡོད་པའི་བཟོ་འདྲ་འདུག་ཨ་ནི་ཁྱེད་རང་ཚང་མ་ལོག་མི་བསྟེན་དང་མ་བསྟེན་སོ་སོའི་ལག་པ་རེད། བསྟེན་གྱི་ཡིན་ན་ངའི་རྩ་ལ་ཡ་ཨ་ནི་མ་ཡོང་ལ། ཨ་ནི་སོ་སོ། འོ་ད་ཚེ་འདི་ལ་ཡིན་ནའི་ང་དང་འབྲེལ་བ་གཙང་མ་བཅད་རྒྱུ་རེད། ཚེ་ཕྱི་མ་ལ་ཡིན་ནའི་སྐྱབས་འཇུག་ཞུ་ས་དོལ་རྒྱལ་ལ་ཞུ། ང་མ་ལབ་ཨ། ཤེས་སོང་ཨ། ས་དེ་འདྲ་ཡིན་དུས་དེ་ཁྱེད་རང་ཚོས་ཤེས་པ་བྱས། ཅིག་ང་ཚོ་བོད་ལ་དེ་འདྲ་ཡང་ཟེར་མཁན་དེ་འདྲ་བྱུང་། རྒྱལ་བ་རིན་པོ་ཆེ་གིས་བཀའ་གནང་བ་མ་རེད། དེ་འོག་ནས་བཟོས་པ་རེད། རྒྱལ་བ་རིན་པོ་ཆེ་རང་གིས་བཀའ་ངོ་མ་བྱས་དེ་འདྲ་བྱས་པ་ཡིན་ན་ཨེ་ནི་བསམ་བློ་གཏང་གི་ཡིན་ཟེར་མཁན་དེ་འདྲའི་ཡང་རིགས་གཅིག་དེ་འདྲ་བཤད་ཀྱི་འདུག་ག་འོ་ད་དེ་དེ་རིང་ཁྱེད་རང་ཚོ་དེ་བོད་ནས་གསར་འབྱོར་མི་སྟོང་ཕྲག་ཁ་ཤས་ཤིག་དེ་སླེབས་བསྡད་ཡོད་རེད། ཁྱེད་རང་ཚོ་དེ་དེ་གི་གནས་ཚུལ་ཇི་མ་ཇི་བཞིན་ག་རེ་ཡིན་པ་དེ་ངས་གསལ་བཤད་བྱས་བྱས་འདུག་ཟེར་ཡིན། དེ་ཁྱེད་རང་ཚོ་སེམས་ལ་ངེས་པ་བྱས། དེ་བཞིན་དུ་ལ་དྭགས་དང་གར་ཞ་ཁུ་ནུ་ཟེར་བ་དེ་ཚོའི་མི་ཁྱེད་རང་ཚོས་འདི་ཤེས་པ་བྱེད་ལ། དེ་དང་དེ་འདྲ་གི་རྒྱ་རིགས་གྲོགས་པོ་ཚོ་རེད། ཧོང་ཀོང་དང་དེ་བ་ནས་ཡོང་བསྡད་པ་ཁྱེད་རང་ཚོས་གནས་ཚུལ་འདི་ཤེས་པ་བྱེད་ཨ། འདུག་ཟིན་ད། ཨེ་འདའ་ཡིན།